སྲིད་འཛིན་བྷའི་ཏིན་གྱིས་ཁོང་རང་ཉིད་གནམ་གཤིས་འགྱུར་ལྡོག་སྐོར་ལ་འཛིན་པའི་ལངས་ཕྱོགས་གསལ་སྟོན་བྱས་འདུག། My administration, the United States, ངའི་གཞུང་འཛིན་གྱི་ངོས་ནས་དང་ཐོག་ནས་གནད་དོན་དེ་ང་ཚོ་གཅིག་པུ་མ་ཚད་པར་མིའི་རིགས་ཀྱི་འཚོ་གནས་ལ་འཕྲད་བཞིན་པའི་ཉེན་ཁ་ཞིག་ལ་ངོས་འཛིན་བྱས་ཡོད། Not only for us, but for all of humanity. བྷའི་ཏིན་གྱིས་ཉི་མའི་ནུས་དང་རླུང་ནུས་ལ་སོགས་པ་ནུས་ཁུངས་ཀྱི་གདམ་ག་རྒྱ་སྐྱེད་བཏང་ཡོད་པ་མ་ཟད། ཨ་མི་རི་ཀའི་ས་ཐོག་གི་རྡོ་སྣུམ་དང་རང་བྱུང་སོལ་རླངས་སོགས་སྔོག་འདོན་གསར་སྤེལ་ཐད་ནས་ཚོད་འཛིན་བྱས་ཡོད་པ་རེད། ཡིན་ནའི་ཁོར་ཡུག་སྲུང་སྐྱོབ་པ་ཚོ་ལ་ད་དུང་འདོད་བློ་ཁེངས་མེད་པ་རེད་འདུག། Apart from just climate. གནམ་གཤིས་འགྱུར་ལྡོག་གླེང་གཞི་ད་ལྟ་ཨ་མི་རི་ཀའི་ནུབ་རྒྱུད་དུ་འདབ་ཆགས་ཀྱི་རིགས་དང་སྐྱེ་དངོས་རིགས་དཀོན་པོ་འགའ་ཤས་ཡོད་རེད། དེ་ཚོ་ལ་ནུས་ཁུངས་སྔོག་འདོན་གྱི་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་རེད། ནུས་ཁུངས་གཙང་སེལ་གཅིག་པུ་ལ་བལྟས་ན་ཡོང་གི་མ་རེད། དེ་དང་མཉམ་དུ་རྡོ་སྣུམ་འབུད་རྫས་ཉུང་དུ་གཏང་དགོས་ཀྱི་རེད་ཅེས་བརྗོད་འདུག། ཁོ་ལིན་རི་སི་གིས་གལ་ཏེ་བྷའི་ཏིན་ལ་སྤྱི་ཟླ་11པའི་ནང་དུ་འོས་ཤོག་ཐོབ་དགོས་པ་ཡིན་ན། ཁོང་གིས་ད་ཡོད་ཀྱི་སྲིད་བྱུས་ལ་འགྱུར་ལྡོག་མང་པོ་གཏང་དགོས་རེད་ཅེས་དང་། It's critical that he take action to ཁོང་གིས་རྡོ་སྣུམ་འབུད་རྫས་ཀྱི་གནད་དོན་སྐོར་ལ་དངོས་གནས་གདོང་ལེན་བྱེད་འདོད་ཡོད་པའི་ཐབས་ཤེས་འཐེན་དགོས་ཀྱི་རེད། དེ་འདྲ་བྱས་ན་ད་གཟོད་ཁོར་ཡུག་སྲུང་སྐྱོབ་པ་ཚོས་ཁོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཅེས་བརྗོད་འདུག། ཡང་སྲིད་འཛིན་ཟུར་པ་ཁྲོམ་ཕུ་གཅིག་བྱས་ན་འོས་བསྡུ་ཡི་རྒྱལ་ཁ་ཐོབ་སྲིད་པ་དང་། ཁོང་གི་སྲིད་བྱུས་དང་འཆར་གཞི་དེ་བྷའི་ཏིན་དང་རྦད་དེ་ཐ་དད་རེད་འདུག། We're going to ང་ཚོ་ཡིས་རྡོ་སྣུམ་སྔོག་འདོན་དང་ནུས་ཁུངས་གསར་སྤེལ་བྱེད་ཀྱི་རེད། ལམ་སང་བྱེད་ཀྱི་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནོར་སྲིད་དང་སྔོན་རྩིས་ལྷན་ཚོགས་ཀྱིས་ཁྲོམ་ཕུ་གིས་དེ་སྔ་རྡོ་སྣུམ་བཟོ་ཚོང་ཁང་ཞིག་ལ། གལ་ཏེ་ཁོང་རང་ཉིད་ལ་ཨ་སྒོར་ཐེར་འབུམ་1གི་ཞལ་འདེབས་རག་པ་ཡིན་ན། ཁོང་རང་ཉིད་སྲིད་འཛིན་ལ་འདེམས་ཐོན་བྱུང་ཚར་བའི་རྗེས་ལ། གནམ་གཤིས་འགྱུར་ལྡོག་སྐོར་གྱི་འབྲེལ་ཡོད་སྒྲིག་སྲོལ་དག་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་དེ་བདེན་པ་ཡིན་མིན་ཐད་ལ་ཞིབ་བཤེར་བྱེད་བཞིན་པ་རེད། གང་ལྟར་ཨ་མི་རི་ཀའི་ནང་གི་རྡོ་སྣུམ་དང་རང་བྱུང་སོལ་རླངས་ཀྱི་ལས་རིགས་དེ་དག་ཁྲོམ་ཕུ་འགོ་ཁྲིད་འོག་ལ་ཡར་རྒྱས་ཤུགས་ཆེན་འགྲོ་རྒྱུ་གཏན་འཁེལ་རེད་འདུག། ཁེ་གཉེར་མིན་པའི་ནུས་ཁུངས་མནའ་འབྲེལ་ཚོགས་པའི་འགན་འཛིན་ཁ་སི་རི་སྐར་མ་གིས་བརྗོད་དོན་ལ། President Trump ཁྲོམ་གྱིས་ཨ་མི་རི་ཀའི་ནང་ཁུལ་གྱི་རྡོ་སྣུམ་དང་རང་བྱུང་སོལ་རླངས་ཀྱི་ལས་རིགས་ལ་རྒྱབ་སྐྱོར་བྱས་ནས། ཨ་མི་རི་ཀ་དེ་འཛམ་བུ་གླིང་ཐོག་ལ་ནུས་ཁུངས་རྒྱལ་ཁབ་ཆེ་ཤོས་དེ་ཆགས་བཅུག་འདོད་ཡོད་རེད། དམིགས་ཡུལ་དེ་ད་ལྟ་འགྲུབ་ཚར་བ་རེད་ཅེས་བརྗོད་འདུག། འོན་ཏེ་ཁ་ཐ་ལིན་གྱིས་ད་ལྟ་ནུས་ཁུངས་ལས་རིགས་ཚོས་བྷའི་ཏིན་ལ་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། མ་འོངས་པར་ཁོང་སྲིད་འཛིན་འདེམས་ཐོན་བྱུང་ཡོད་མེད་ལ་མ་ལྟོས་པར། ཁོ་ཚོའི་ངོས་ནས་བྷའི་ཏིན་དང་མཉམ་ལས་བྱ་རྒྱུ་ཡིན་ཞེས་བརྗོད་འདུག། We would hope that the Biden administration གལ་ཏེ་བྷའི་ཏིན་གཞུང་འཛིན་གྱིས་མུ་མཐུད་ནས་འགན་བཞེས་རྒྱུ་བྱུང་ན། དེ་སྔོན་གྱི་ཚོད་འཛིན་དེ་དག་རིམ་པས་ལྷོད་ཡངས་གཏང་ཐུབ་རྒྱུའི་རེ་བ་ཡོད། ཡང་གལ་ཏེ་ཁྲོམ་ཕུ་ལ་རྒྱལ་ཁ་ཐོབ་པ་ཡིན་ན། ད་ལྟ་གི་སྒྲིག་སྲོལ་འགའ་ཤས་ཕྱིར་འཐེན་བྱ་རྒྱུའི་རེ་བ་ཡོད་ཅེས་བརྗོད་འདུག། དབྱེ་ཞིབ་པ་ཚོས་ཨ་རི་དེ་གནམ་གཤིས་འགྱུར་ལྡོག་ལ་གདོང་ལེན་བྱེད་ཕྱོགས་ཐད་ནས་འཛམ་བུ་གླིང་ལ་སྣེ་ཁྲིད་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས། རིང་མིན་འོས་བསྡུའི་མཇུག་འབྲས་དེས་ཨ་མི་རི་ཁ་དང་སྤྱིའི་འཛམ་བུ་གླིང་ལ་ཤུགས་རྐྱེན་ཐེབས་ཀྱི་རེད་ཅེས་བརྗོད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་Veronica Iglesias ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།